དེ་ཡང་ཇི་སྐད་དུ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས། ཤི་ནས་ངན་འགྲོར་མི་སྐྱེའི་གདེང་མེད་ཅིང་། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ། རྣལ་འབྱོར་ངས་ཀྱང་ཉམས་ལེན་དེ་ལྟར་བྱས། ཐར་འདོད་ཁྱེད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་ཇི་སྐད་གསུངས་པ་ནང་བཞིན། ད་ང་རང་ཚོ་མི་ཡུལ་པའི་སྣང་བ་ཉམས་དགའ་བ་དེ་འདྲ་ཞིག་ལ་ཡ་ད་ང་ཚོ་སྐྱེས་བྱས། ཨ་ནི་མིའི་མི་ཚེ་གཅིག་གི་ཨ་ནི་བདེ་སྐྱིད་ཡོད་རེད་དེ། ཡིན་ནའི་བའི་རྙོག་དྲ་ལུང་པ་གང་ནང་ལོགས་ལ་ཡ་ང་ཚོ་འདུག་བསྡད་བྱས། ད་ག་ད་གའི་ངང་ནས་ད་མི་ཚེ་ཕྱིན་པ་ཡིན་ན། ཨ་ནི་སྐྱེས་པའི་ཐ་མ་འཆི་རྒྱུ་རེད། ཉི་མ་གཅིག་ད་ཤི་ཡག་གི་ཉིན་མོ་དེ་སླེབས་ཡོང་གི་རེད། འདིའི་ཁ་ཐུག་ལ་ཡ་རིག་པ་རྒྱུན་ཆད་ཀྱི་རེད་པས་ཟེར་ལབ་ན། དེ་བཤད་ཁག་པོ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་རིག་པ་རྒྱུན་ཆད་དེ་མི་འགྲོ་བར་ད་ཨ་ནི་ཁོ་འགྲོ་ཡག་ཅིག་ད་འདི། སྐྱེ་གནས་བཟང་ངན་ག་འདྲ་ཞིག་ལ་འགྲོ་དང་མི་འགྲོ་ཟེར་བསྡད་ཡ་དེ་རང་ལ་འདོད་པ་ག་སོང་འདེམས་ཀ་རྒྱག་ཡག་གི་ཅིག་དབང་ཚད་ཟེར་ནས་མི་འདུག་ནུས་པ་རུ་དེ་ད་མེད་པ་རེད། དཔེར་ན་གསོན་པའི་རིང་ད་ག་ཆ་བཞག་ནས། དཔེར་ན་ད་ང་ཚོ་ད་སྔ་དྲོ་ཆགས་བསྡད་ཡོད་རེད། དོན་དུ་དགོང་དག་ཕྱི་དྲོ། ང་ཚོ་ད་གྲ་མ་འགྲིག་མེད་ན་བསམ་པ་ཅིག་རེ་བ་བརྒྱབ་བསྡད་ཡོད་རེད་མ་གཏོགས། ཕྱི་དྲོ་གྲ་མ་འགྲིག་མ་ཐོན་ཡ་ད་ཕྱི་དྲོ་བས་ཅིག་ག་སོག་རེད་བས་བདེ་པོ་སྐྱིད་པོའི་ངང་ནས་ཨ་ནི་ཉི་མ་སྐྱེལ་ཡ་ཅིག་ཡོང་ཡ་སོ་སོ་རང་དབང་གང་མི་འདུག་ག་གློ་བུར་ལ་རྐྱེན་ཅིག་བྱུང་ན་དེ་ང་ཚོ་རང་དབང་གང་མེད་པ་རེད། ད་ག་ད་ཅིག་ད་ལྟའམ་འདས་པའི་རྒྱུ་དང་རྐྱེན་དེའི་གཞན་དབང་ཅན་བྱས་ནས་ཨ་ནི་ཁོ་གློ་བུར་གློ་བུར་གྱི་ད་འགྱུར་བ་ཁོ་ཡོང་བསྡད་ཡ་ཕྱིན་པ་རེད། དེ་འདྲ་ཡིན་པ་ཡིན་དུས། དེ་ཡིས་མཚོན་ནས་ང་རང་ཚོ་མི་ཚེ་རྫོགས་པའི་རྗེས་དེ་ལས་བདེ་སྡུག་ག་འདྲ་བྱུང་དང་མ་ཡོང་ཟེར་ཡ་དེ་ལས་ཀྱི་གཞན་དབང་ཅན་རེད་མ་གཏོགས་ང་རང་ཚོའི་ཨ་ནི་རང་དབང་གི་ཐོག་ནས་འདེམས་ཀ་རྒྱག་ཡ་ཅིག་མེད་པ་རེད། ད་རང་ལ་ཡ་ཅིག་རང་ཉིད་ཀྱི་སེམས་རང་དབང་དུ་འདུ་ཐུབ་པ་ཅིག་དང་རང་དབང་དུ་གྱུར་པའི་སྒོ་ནས་ཨ་ནི་སེམས་དགེ་བའི་དམིགས་པ་ལ་ཡ་ལྷན་ནེ་འཇོག་ཐུབ་ཡ། ད་ཨ་ནི་སེམས་ཁོ་རང་ཨ་ནི་དགེ་བའི་ག་སོགས་རྟོགས་པ་ནུས་པ་དང་ལྡན་པ་དེ་འདྲ་ལ་ཡ་འགྱུར་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་ག་ལེ་ག་ལེ་མ་འོངས་པའི་སྐྱེ་བ་ག་འདྲ་ཞིག་ལ་འགྲོ་དང་མ་འགྲོ་དེ་ཡི་དེ་སོ་སོ་རང་དབང་གི་ཐོག་ནས་ཨ་ནི་འགྲོ་ཡ་ཅིག་དང་། གང་ལྟར་རང་དབང་འདུས་པ་ཅིག་ད་ཡོང་ཡ་ཡོད་པ་རེད། ད་འདི་ནི་ང་ཚོ་ད་མི་འདུག་ག་དེ་འདྲ་ཡིན་དུས་ཙང་ནས་ད་དབུགས་དེ་རྫོགས་བྱས་དབུགས་དེ་ཆད་བྱས། ཚེ་འདིའི་སྣང་བ་བའི་བག་དྲོ་བ་རོ། བའི་སྣང་བ་ཅིག་ཕ་གི་སྐྱིད་བདེ་བ་རོ། ད་དེ་འདྲའི་གི་སྣང་བ་འདི་ཨ་ནི་ཕར་འགག་ཚར་བའི་རྗེས་ལ་ཡ་ད་ད་ལྟའི་ང་རང་ཚོའི་ཉིན་རེ་ཉིན་རེ་ཅིག་ད་བསམ་པ་དང་སྦྱོར་བའི་འགྲོ་སྟངས་ཅིག་བསམ་རྒྱུ་ཉོན་མོངས་བྱ་རྒྱུ་སྡིག་པ་མ་གཏོགས་མེད་བསྡད་པའི་ངང་ཚུལ་འདིའི་ཐོག་ནས་བལྟས་པ་ཡིན་ན་ཕལ་ཆེར་འགྲོ་ས་ངན་སོང་རེད། ས་བཅོམ་ལྡན་འདས་ཀྱིས་ཀྱང་ཅིག་ལུང་གཞི་དང་དེ་འདྲའི་ཁ་ཐུག་ནས་ཨ་ནི་བདེ་འགྲོ་ནས་ངན་འགྲོར་འགྲོ་ཡ། ས་ཆེན་པོའི་རྡུལ་གྲངས་སྙེད་པ་ནང་བཞིན། ཨ་ནི་ངན་འགྲོ་ནས་བདེ་འགྲོ་ལ་ཡོང་མཁན་དེ་ཆགས་སེམས་ཀྱི་རྩེར་གཤེགས་པའི་ད་རྡུལ་པའི་ཉུང་ཉུང་ཅིག་ནང་བཞིན་བྱས་ནས་དེ་འདྲའི་ད་གསུངས་པ་རེད་ལ། དེ་འདྲའི་ང་རང་ཚོ་མིག་གི་མཐོང་ཆོས་ལ་ཆ་བཞག་ནས་མི་ཡི་སྐྱེ་གནས་དང་དུད་འགྲོའི་སྐྱེ་གནས་བྱས་ན་ད་དུད་འགྲོའི་སྐྱེ་གནས་ཞེ་པོ་ཅིག་གི་ད་མང་ཡོད་བསྡད་པ་དེ་འདྲ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་རང་ཚོ་ད་སྐྱེ་བ་ཕྱི་མ་ད་ལྟའི་མུ་ལ་ཡ་འཆི་བ་ཡིན་ན་ཕལ་ཆེར་ངན་འགྲོ་ལ་སྐྱེ་ཡ་ཐག་ཉེ་རེད། གལ་ཏེ་ངན་འགྲོ་ལ་སྐྱེ་བ་ཡིན་ན་ཨ་ནི་ད་དམྱལ་བའི་སྡུག་བསྔལ། ཡི་དྭགས་ཀྱི་སྡུག་བསྔལ། དུད་འགྲོའི་སྡུག་བསྔལ། ད་ག་སོག་རེད་ཕ་གི་སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་ཞེ་པོ་ཅིག་གཅིག་འཕྲོ་གཉིས་མཐུད་བྱས་ནས་ད་ཡོང་བསྡད་ཡག་གི་དེ་འདྲའི་གི་ད་གནས་ཚུལ་ཆགས་ཀྱི་ཡོད་རེད། ད་དམྱལ་བ་དང་ཅིག་ཡི་དྭགས་དེ་ཚོ་གྲས་སྤྱིར་བཏང་བྱས་ན་ད་ང་ཚོ་ལ་ཕལ་ཆེར་ལྐོག་གྱུར་འགྲོ་བ་རེད། ད་དུད་འགྲོ་ང་ཚོ་མཐོང་ཆོས་ལ་ཡོད་བསྡད་པ་དེ་རེད། དེ་གི་དེ་གི་ཅིག་འགྲོ་སྟངས་སྡོད་སྟངས་ཨ་ནི་གནོད་འཚེ་ཡོང་བའི་ཁ་ཐུག་ལ་ཡང་ན་ཅིག་དཔེར་ན་ནད་ན་ཚའི་སྡུག་བསྔལ་བྱུང་པ་ཡིན་ན་སྡུག་སྒོམ་བརྒྱབ་ནས་བསྡད་རྒྱུ་རེད་མ་གཏོགས་སུ་གཅིག་གིས་ལྟ་མཁན་ཡོད་མ་རེད། ཡང་ན་དུད་འགྲོ་གཅིག་ལ་གཅིག་ཟ་བའི་སྡུག་བསྔལ་ལ་སོགས་པ་དེ་འདྲ་ཅིག་གི་ད་གནས་ཚུལ་བལྟས་ཡོང་དུས། ད་ང་ཚོ་ད་ལྟ་མི་ལུས་ཐོབ་བྱས་ནི་ཕར་ཅིག་ཕར་ཕྱོགས་ཀྱི་འཚོ་བ་རུ་ཁོ་ང་ཚོས་ད་དོ་སྣང་རུ་བྱས་བྱས་བསམ་བློ་མ་བཏང་ཡིན་ཙང་ཨ་ནི་གལ་ད་ལྟད་མོ་བལྟས་བསྡད་པའི་བཟོ་ཞིག་རི་མོ་བྲིས་བཞག་པའི་བཟོ་ཞིག་མཐོང་དགོས་པ་རེད་མ་གཏོགས་ངོ་ཐོག་རང་སོ་སོའི་རང་ཉམས་ལ་ཡ་ག་སོག་རེད་འདུག་པ་བསམ་བློ་བཏང་བྱས་པ་ཡིན་ན་ཅིག་བཟོད་མི་ཐུབ་ཡ་ཅིག་ཕལ་ཆེར་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲ་འདྲ་པོ་ཅིག་ལ་ཡ་ཨ་ནི་སྐྱེ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ད་འདི་མ་ཡོང་ཡག་གི་ད་ཐབས་ཤེས་ག་རེ་བྱ་དགོས་ལབ་ན། ངན་འགྲོ་ལ་སྐྱེ་ཡག་གི་རྒྱུ། ཨ་ནི་གཙོ་ཆེ་ཤོས་དེ་ད་མི་དགེ་བ་བཅུ་ཟེར་ཡག་དེ་སྡོམ་ནས། ད་དེའི་ཐོག་ནས་ཨ་ནི་དཀར་པོ་དགེ་བཅུ་ལ་བསླབ་ནས་ཨ་ནི་ཕྱི་མ་ངན་འགྲོའི་སྐྱེ་གནས་ལས་ལྡོག་པའི་ད་བདེ་འགྲོའི་ལུས་རྟེན་ཨ་ནི་ཐོབ་ཡག་ཅིག་གི་ད་རྒྱུ་ཚོགས་སོ་སོས་ཨ་ནི་བས་ག་སོགས་རེ་ཕ་གིའི་ཆ་ཚང་བ་ཅིག་ད་ད་ལྟ་གསོན་པའི་རིང་དེ་ལ་སྒྲུབ་དགོས་པ་རེད། དེ་བྱུང་ན། བདེ་འགྲོ་ལ་སྐྱེ་ཡག་གི་རྒྱུ་ཚོགས་སོ་སོས་གདེང་འཁེལ་ཅིག་བསགས་ནས་ཡོད་ན། དེ་མ་ཉམས་པ་བྱས་བྱས་ཡོད་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་བདེ་འགྲོའི་ལུས་རྟེན་ཐོབ་ཡག་དེ་ཐག་ཆོད་པ་རེད། འགན་ལེན་རུ་དེ་རྒྱུ་ཡོད་ན་འབྲས་བུ་དེ་ཡོང་ཡག་འགན་ལེན་བྱེད་ཀྱི་ཡོད་རེད། རྒྱུ་དེ་མེད་ན་ཁ་ཙམ་ཚིག་ཙམ་གྱིས་འགན་ལེན་བྱེད་ཐུབ་ཡག་སུ་གཅིག་ལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་ག་ད། འབྲས་བུ་རྒྱུ་ཡི་རྗེས་སུ་བྱེད་པ་རྟེན་འབྲེལ་གྱི་ཆོས་ཉིད་ཡིན་པ་ཡིན་དུས་ཙང་ནས་ཨ་ནི་རང་ཉིད་ལ་ཡ་རྒྱུ་དེ་ཚང་དེ་ཡོད་ན་དེའི་འབྲས་བུ་ཡོང་རྒྱུ་རེད། དཔེར་ན་ང་རང་ཚོ་མཐོང་ཆོས་ལ་ཆ་བཞག་ནས་ཅེ། སོ་སོའི་རེ་བ་བརྒྱབ་སའི་འབྲས་བུ་དེ་ཨ་ནི་འགྲུབ་ཡག་གི་རྒྱུ་རྐྱེན་ཨ་ནི་བས་ཚང་བ་ཅིག་དང་དེ་ལ་འགལ་རྐྱེན་སྟོབས་ལྡན་མེད་བསྡད་པ་ཅིག་གི་ཐབས་ཤེས་བྱེད་ཐུབ་པ་བྱུང་ན་ཨ་ནི་འདོད་པའི་རེ་བའི་འབྲས་བུ་དེ་ཁོ་ལག་ལེན་ག་ཚོད་ལག་པར་སླེབས་ཐུབ་ཡག་ཅིག་ང་ཚོ་མཐོང་ཆོས་རེད་པ་ད། ད་དེ་འདྲ་ཡིན་པ་ཡིན་དུས། ད་འོ། བདེ་འགྲོ་ལ་སྐྱེ་ཡག་གི་རྒྱུ་ཚོགས་བསླབ་དགོས་པ་རེད། ད་དེ་འདྲ་འདྲ་བའི་རྒྱུ་ཚོགས་བསླབ་ཡག་བསླབ་པ་ལ་ཡང་ཨ་ནི། ག་ཤུགས་རེད་ཕ་གི། ད་རྩ་བ། རང་གི་སྐྱབས་ངོ་མ་དེ་རང་གི་སེམས་རྒྱུད་ད་ག་ཡིན་པ་རེད། རང་གི་སེམས་རྒྱུད་དེ་མ་དུལ་ན། རང་ལ་སྡུག་བསྔལ་ཡོང་གི་ཡོད་རེད། རང་གི་སེམས་རྒྱུད་དེ་དུལ་ན་བདེ་སྐྱིད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་སེམས་དུལ་བ་དེ་བདེ་སྐྱིད་རེད། སེམས་མ་དུལ་བ་དེ་སྡུག་བསྔལ་རེད་ཅེས་གསུང་གི་ཡོད་པ་རེད། རྒྱུ་མཚན་འདི་ལྟར་ལ་བརྟེན་ནས་བདག་ཉིད་བདག་གི་མགོན་གསུངས་པ་རེད། རང་ཉིད་བདེ་སྐྱིད་ཅིག་དགོས་ན་རང་གིས་གཟབ་གཟབ་བྱ་དགོས་པ་རེད། ད་སོ་སོས་ཅིག་གཟབ་གཟབ་བྱེད་ཡག་གི་འབད་རྩོལ་དོ་སྣང་མ་བྱས་པ་ཨ་ནི་བདེ་སྐྱིད་ཡོང་ཡག་གི་རེ་བ་རྒྱབ་ཡག་ད། ལྷག་པར་ང་རང་ཚོས་དཔེར་ན་ཅིག་སངས་རྒྱས་པའི་ཆོས་པ་ཅིག་གིས་སོ་སོའི་ངོས་ནས་ཨ་ནི་ཅིག་སེམས་དུལ་བ་བྱེད་ཡག་ད་དེ་འདྲས་ཀྱི་འབད་རྩོལ་དོ་སྣང་མེད་པ་དོ་སྣང་ག་གེ་མ་བྱས་པ་བྱས་ཨ་ནི་བླ་མ་མཁྱེན་བསམ་པ་འདྲ་བོ། ཨ་ནི་ཅིག་དཀོན་མཆོག་མཁྱེན་བྱས་ནས་ཅིག་བླ་མ་དང་དཀོན་མཆོག་གིས་སྐྱབས་ཀྱི་ཡོད་པ་འདྲ་བོ་ཅིག་བསམ་བཏང་པ་ཡིན་ན་ནོར་བ་རེད། ད་སོ་སོ་བསམ་བཏང་ནས་བྱེད་རྒྱུ་རེད་མ་གཏོགས་གཞན་ཐབས་ཤེས་མེད་པ་རེད། ད་མི་ཕྲན་བུ་ཕྲན་བུ་རྐྱེན་ར་དེ་འདྲ་ནི་ཡོང་གི་ཡོད་ཤེས་ཤིག་མ་གཏོགས་ཤིན་ཞེ་དྲག་ཁག་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་སོ་སོའི་སེམས་དུལ་བ་ཞིག་བྱེད་དགོས་ཀྱི་ཡོད་རེད། ད་སེམས་དུལ་བ་ག་འདྲ་བྱེད་རྒྱུ་རེད་ཟེར་ལབ་ན། མཐའ་ཡི་ཆོས་དཀོན་མཆོག་ཟེར་ཡ་འདི། སྤང་བྱ་གཉེན་པོས་བཅོམ་ནས་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་ཅིག་སྐྱབས་ངོ་མ་དེ་དེ་ཡིན་པ་རེད། ད་ད་ལྟ་སྐྱབས་ངོ་མ་དེ་དང་མཚུངས་པ་རུ་ཅིག་ག་རེ་བྱ་དགོས་ལབ་ན། ཨ་ནི། ཉེས་སྤྱོད་སྡོམ། ཉེས་སྤྱོད་སྤངས། ཉེས་སྤྱོད་སྤངས་པས་ཨ་ནི། ཁོ་ར་ད་དཔག་ཚོད་ཀྱི་ཁོ་ར་གཏན་དུ་བྲལ་བ་ད་གང་ཡང་མ་རེད་དེ། ཡིན་ནའི་གནས་སྐབས་དེ་ལ་ཉེས་སྤྱོད་དེ་བྲལ་བ་རེད་པ་ད། བྱས་ཙང་ངོ་། ཉེས་སྤྱོད་དེ་སྡོམ་པས་ཁོ་ར་དཔག་ཚོད་ཀྱི་ད་བྲལ་བའི་ཡོན་ཏན་རེད་པ། གནས་སྐབས་ད་བྲལ་བའི་ཡོན་ཏན་རེད་པ། བྲལ་བ་གནས་སྐབས་རེད་པ་ཅིག་གི། འོ་ད་དེ་ད་ང་ཚོའི་སྐྱབས་དེ་ཡིན་པ་རེད། ད་དེ་འདྲ་ཡིན་དུས་ངན་འགྲོ་ལ་སྐྱེ་ཡག་གི་རྒྱུ། སྡིག་པ་མི་དགེ་བ་དེ། དེ་ལ་ཉེས་དམིགས་སུ་བལྟས། ཉེས་དམིགས་སུ་ལྟ་བའི་ཐོག་ནས་སོ་སོས་འབད་རྩོལ་བྱས་ནས་དྲན་ཤེས་བསྟེན་འབད་རྩོལ་བྱས་ནས་སྡིག་པ་སྤོང་ཡག་ཅིག་བྱུང་སོང་ན། འོ་ད་དེ་གིས་ཨ་ནི་ཕྱི་མ་ངན་འགྲོ་ལ་མི་འགྲོ་ཡག་གི་འགན་ལེན་རུ་དེ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བོའི་ད་སྡིག་པ་སྤོང་ཞིང་དགེ་བ་སྒྲུབ་ཡག་ཅིག་ཡོང་བ་ལ་ཡང་སྤྱིར་རྒྱུ་དང་འབྲས་བུའི་ཨ་ནི་རྒྱུ་དང་འབྲས་བུའི་རྟེན་འབྱུང་གི་ད་རྒྱུ་འབྲས་ཀྱི་རྟེན་འབྱུང་དེ་དང་ཨ་ནི་བྱེ་བྲག་ནང་གསེས་ཨ་ནི་སེམས་ལྡན་གཅིག་གི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་རྒྱུ་རྐྱེན་གསར་པ་ཞིག་གྲུབ་ནས་དེ་ལ་བརྟེན་ནས་འབྲས་བུ་བདེ་སྡུག་སྣ་ཚོགས་ཡོང་བསྡད་ཡག་གི་ལས་འབྲས་ཟེར་ཡག་དེ་ཨ་ནི་ཤེས་པ་ཅིག་དགོས་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་འོ་དེ་འདྲ་འདྲ་བོའི་ད་ལས་འབྲས་ཀྱི་རྣམ་གཞག་སྟོན་མཁན་གྱི་ནི་སྟོན་པ་སངས་རྒྱས། ད་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་བླང་དོར་གྱི་གནས་པའི་དཔྱིས་ཕྱིན་པ་སྟོན་མཁན་གྱི་སྟོན་པ་ད་དེ་ཨ་ནི་ང་རང་ཚོའི་འཕྲལ་དུ་ཡིན་ན་ཡང་ངན་འགྲོ་ག་སོགས་རེད། ངན་འགྲོ་ལ་མི་སྐྱེ་བ་ཅིག་བདེ་འགྲོ་ཐོབ་ཡག་གི་ཐབས་ཤེས་ཕྱིན་ཅི་མ་ལོག་པ་སྟོན་པས་གསུངས་བྱས་ཡོད་པ་རེད། ད་ག་ནང་བཞིན་གྱི་དེ་ཚུལ་བཞིན་དུ་སྒྲུབ་མཁན་གྱི་གྲོགས་དགེ་འདུན་དེ་ཡིན་དེ་ད་ང་རང་ཚོ་མིག་དཔེ་ལྟ་ས་ཆགས་བྱས་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་མཐར་ཐུག་ངེས་ལེགས་ཐོབ་ཡག་དེ་ཨེ་ནི་འོ་ད་ དཀོན་མཆོག་གསུམ་གྱི་མཐུ་ལ་བརྟེན་ནས་ངེས་ལེགས་ཐོབ་ཡ་ཡོང་གི་ཡོད་རེད། ག་ས་དེ་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་པ་ནང་བཞིན་གྱི་ཐར་འདོད་ཀྱི་སྐྱབས་བསླུ་བ་མེད་པ་དེ་དཀོན་མཆོག་གསུམ་ཡིན་གསུངས་པ་ནང་བཞིན་དེ་རེད་ལ། འཕྲལ་དུ་ངན་འགྲོ་ལས་ཐར་ནས་མངོན་མཐོའི་ལུས་རྟེན་བཟང་པོ་ཐོབ་ཡ་དེ་ཡང་ཨ་ནི་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཐོག་ནས་ཨ་ནི་མཆོག་གསུམ་གྱི་བྱིན་རླབས་རང་གི་རྒྱུད་ལ་འཇུག་པ་ལ་རང་ཉིད་ཀྱི་བསླབ་བྱ་ཨ་ནི་སྤྱི་དང་ལྷག་པར་ཨ་ནི་ལས་རྒྱུ་འབྲས་ཀྱི་བླང་དོར་མ་ནོར་བ་ཅིག་གི་ཉམས་ལེན་བྱས་ད་འདིའི་ཐོག་ནས་ཨ་ནི་མཆོག་གསུམ་གྱི་བྱིན་རླབས་རང་རྒྱུད་ལ་ཞུགས་ནས་ཨ་ནི་གནས་སྐབས་དང་མཐར་ཐུག་གི་འཇིགས་པ་ལས་གྲོལ་བ་ཅིག་ཁོ་ཐག་ཡོང་ཡ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་སྐྱབས་སུ་འགྲོ་བ་ཟེར་ཡ། ཨ་ནི་སྐྱབས་སུ་སོང་ནས་ལས་འབྲས་ལ་ཡིད་ཆེས་ཀྱི་ཐོག་ནས་ཨ་ནི་བསླབ་བྱ་ལ་བསླབ་ཡ་ད་དེའི་དེ་ཐོག་ནས་ད་ངན་འགྲོ་ལས་ཐར་བ་བྱེད་ཡ་འདུག་སེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ག་ས་ད་འདི་ཅི་མི་འདྲ་ག་ས་དེ་ཅི་མེད་ན། དེ་ཡི་འཇིགས་སྐྱོབ་དཀོན་མཆོག་གསུམ་དུ་ངེས། དེ་ཕྱིར་སྐྱབས་འགྲོ་ཤིན་ཏུ་བརྟན་པ་དང་། དེ་ཡི་བསླབ་བྱ་ཉམས་པ་མེད་པར་བྱ། དེ་ཡང་དཀར་ནག་ལས་འབྲས་ལེགས་བསམས་ནས། བླང་དོར་ཚུལ་བཞིན་སྒྲུབ་ལ་རག་ལས་སོ་ཟེར་ནས་དེ་འདྲ་གསུངས་ཡིན་པ་རེད། ད་དེ་ལྟ་བུའི་ཚུལ་ཉམས་སུ་ལེན་པ་ལ་ཉམས་སུ་ལེན་ཚུལ་ཤེས་དགོས། དེ་ལ་ཐོས་དགོས། ད་ཐོས་པར་བྱ་བའི་གཞུང་དེ་ཡང་ཨ་ནི་ཚང་ལ་མ་ནོར་བ་ཡོངས་སུ་རྫོགས་པ་དེ་འདྲ་ཅིག་ད་དགོས་པ་རེད། དེ་འདྲ་ཡིན་པ་ཚང་ལ་མ་ནོར་བ་ལག་ཏུ་བླངས་བདེ་བ་དེ་འདྲ་ཅིག་དགོས་པ་རེད། ད་དེས་ན་ཨ་ནི་བྱང་ཆུབ་ལམ་གྱི་རིམ་པ་ཨ་ནི་འདི་ཨ་ནི་ག་ཚོད་རེད་བོད་ཀྱི་དེ་འདྲ་རེད་པས། ད་ཚང་ལ་མ་ནོར་བའི་ལམ་ཆ་ཚང་བ་པའི་སྟོན་མཁན་ཅིག་དང་ཨ་ནི་པའི་ལག་ཏུ་བླངས་བདེ་བ་བྱས་དེ་འདྲ་ཡིན་པ་ཡིན་དུས་ད་ལམ་རིམ་འདི་ལྟ་བུ་ད་ཉན་དགོས།